བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་གཟའ་སྤེན་པ། དེ་རིང་གཟའ་སྤེན་པ། སྤེན་པ་གཟའ་ཉི་མ་ཞོགས་ཀྱི་ར། ཨ་ནི་ཚང་མ་ལོ་བདེ་པོ་ཡིན་གྱི་རེད། ཨ་ནི་ཇི་གོ་ལ་ད་ལྟ་རང་ཁ་ལག་བླུགས་ཡིན་པ། ཁ་ལག་ཟ་བ་ལས་ཤག་ཨ་ནི་ང་ད་མདང་དགོང་ཆམ་པ་བརྒྱབ་ནས་Thanksgiving གི་དེ་Thanksgiving གི་the next day ལ་ཨ་མ་མ་སྣ་ཆུ་ཐོན་མགོ་ན་བྱས་ནས་གཟུགས་པོ་ཚང་མ་བདེ་པོ་མེད་རྒྱུ་ར་ཆགས་སོང་ར། ཁ་སང་ཉི་མ་ཉིན་གང་ནང་ལ་བསྡད་ཡིན་པ། ཉི་མ་ཉིན་གང་ནང་ལ་བསྡད་རེས་བྱས། ཁ་ལག་ཟ་ལྟད་མོ་ལྟ་བྱས་ཉི་མ་ཉིན་གང་ནང་ལ་བསྡད། ཕྱི་ལོགས་བཅས་ཐོན་མེད་ར། ཡིན་ནས་མགོ་ན་ཡ་དེ་ཏོག་ཙམ་དྲག་ཤག་ད་ལྟ་ར། ཡིན་ནས་སྣ་ཆུ་དེ་ཡ་ནང་ལ་བསྡད་དེ་ན་འོ་ཙི་འདུག་ཕྱི་ལོགས་ཏོག་ཙམ་ཐོན། ཕྱི་ལོགས་ཏོག་ཙམ་ཐོན་ར། བྱིའུ་ལ་ཁ་ལག་སྤྲད་ག་འགྲོ་ར་ཅིག་བྱས་འདུག་ར། ལམ་སང་སྣ་ཁུང་སྣ་ཆུ་ཐོན་གྱི་འདུག་གནམ་གཤིས་དེ་གི་གྲང་མོ་དེ་གི་སྣ་ཁུང་ལ་ཡར་མར་འགྲོ་དུས་ར་མཱ་སི་གོན་ནས་འགྲོ་ཡ་དེ་འདྲ་རེད་ཤག་ད་ངས་བྱིའུ་དེ་ཚོ་ལ་ཁ་ལག་བླུགས་ཡིན་ར། ཁ་ཤས་ཀྱིས་སྒང་ལ་བསྡད་དེ་ཤག་འདི་ཁ་ལག་བླུགས་ཚར་ཡིན། དེ་དོ། ཁ་ལག་བླུགས་ཚར་ཡིན། ཁོང་ཚོ་ཚང་མ་འདི་ང་ཁ་ལག་བླུགས་དགོས་ད་དྲན་པ་བརྗེད་ཤག་ར། ཞོགས་ཀས་ཁོང་ཚོ་པ་ལ་ལྟར་ཀུན་སྒང་ལ་བསྡད་དེ་ཤག་གས། ངས་ཁ་ལག་བླུགས་ཡིན་དེ་ལེས། ཁ་ལག་བླུགས་ཡིན། ཁ་ལག་རྒྱགས་ཚ་བླུགས་ཤག་ཡིན་པ། ད་ཚང་མ་ཟ་བ་ལེས། ཨ་ནི་འོ་འདི་ལ་ཡིན། མདང་དགོང་ཉི་མ་ཉིན་གང་ནང་ལ་དེ་རེས་བྱས་ནས་བསྡད་ཡིན་པ། གཟུགས་པོ་དཔེ་སྐྱིད་པོ་ཆགས་སོང་། ཨ་ནི་ཆམ་པ་སྡུག་རུ་འགྲོ་མ་སོང་། སྨན་དེ་ཚོ་ཏག་ཏག་ཁ་ལག་ཟ་སྨན་ཟ་བྱས་ར། ཨ་ནི་དེ་དྲག་ད་ན་ཕྱི་ལོགས་མ་འགྲོ་ན་ད་སྣ་ཁུང་སྣ་ཆུ་ཐོན་གྱི་མི་འདུག་ཡང་ང་གློ་བཅས་རྒྱག་གི་མི་འདུག་ད། དེ་ང་དཀོན་མཆོག་གིས་གཟིགས་ཤག་གློ་རྒྱག་ན་ད་ང་དེ་མ་ཁ་རབ་ཆགས་རེད་ཤག་གློ་དེ་བཅས་རྒྱག་མ་སོང་ར། གློ་མ་རྒྱག་དེ་ཆུ་ཚ་བོ་ཡོད་བཏུང་གི་ཡོད། ང་ཉི་མ་ཉིན་གང་ཞོགས་ཀས་ཉིན་གུང་གོང་དུ་ཆུ་གྲང་མོ་བཅས་བཏུང་གི་མེད་ར། ཚ་བོ་རྐྱང་རྐྱང་བཏུང་གི་ཡོད་ར། ཁ་སང་ཉི་མ་ང་གློ་ཡོད་རྒྱག་གི་འདུག་གློ་སྐམ་པོ་ཅིག་རྒྱག་གི་ཡོད་ར། ཁྱོད་ཚོ་ཧ་གོ་ཡོད་རེད། ངས་ཉི་མ་བི་ལོག་བཟོས་ཡིན་པ། གློ་དེ་སྐམ་པོ་དེ་རྒྱག་རྒྱག་ཉན་གི་མི་འདུག་དཔེ་དེ་མ་ཁ་རབ་བཟོས་ཤག་གློ་མང་པོ་རྒྱག་ན་མི་གཟུགས་པོ་དེ་སྐྱོ་བོ་ཆགས་ཀྱི་འདུག་ཡ། ཨ་ནི་ད་ད་ལྟ་དེ་ཆམ་པ་འདྲ་པོ་དེ་རྒྱག་བཞག་མི་འདུག་གློ་བཅས་རྒྱག་མ་སོང་། དཀོན་མཆོག་བཀའ་དྲིན་གྱིས། ཨ་ནི་འོ་དེ་ལ་འོ་བསམ་སོང་། ད་དེ་རིང་ང་ཏོག་ཙམ་བྱས་ནས་བློ་བཟང་ལངས་ན་ཉལ་ས་དེ་ཚོ་པུ་ར་བཟོས་གཙང་མ་ཅིག་བཟོས་ར། ཨ་ནི་ང་ཁ་ས་ཨ་བུ་གི་ས་ལོན་ལ་ཅིག་འགྲོ་དགོས་ཡོད། ཁ་ཅིག་ན་ང་ཁ་སང་རྐང་པ་དེ་ཧ་ལོ་ཝིན་གྱི་སྔོན་ལ་བཀྲུས་རེད་ར། དེ་ནས་ད་ལྟ་བར་ཅིག་བཀྲུས་མེད་ཨ། ཨ་ནི་རྐང་པ་གི་ཟུར་དེ་ལ་ཤ་ཅིག་འདུག་ཨ། འོ་དེ་པུ་ར་མཁྲེགས་པོ་ཆགས་དེ་ཤག་གས། ཨ་ནི་སེན་མོ་ཀ་ལར་བ་ནི་དཔེ་མར་སླེབས་དེ་ཤག་ཀ་ལར་བྱུགས་ཡོད་མ་ར། སེན་མོ་རིང་པོ་ཆགས་ཀ་ལར་པུ་ར་མར་སླེབས་དེ་ཤག་ཨ་ནི་རྐང་པ་དེ་ཚོ་རྐང་པ་གཉིས་དེ་བཀྲུས་ར། ཀ་ལར་ཅིག་ཅན་བྱས། ཨ་ནི་ང་ལག་པ་དེ་སྙིང་ག་གཙང་མ་བཟོས་ཡིན་པ། ལག་པ་ཚང་མ་དེ་དོ། ལག་པ་དེ་བཀྲུས་གཙང་མ་བཟོས། ཨ་ནི་ནེལ་པོ་ལིཤ་རེ་གུ་ལར་ཅིག་བཏང་ཡིན་པ། ཁ་ཅིག་སེན་མོ་ཚང་མ་དེ་དོ། ཁྱོད་ཚོ་ཧ་གོ་ཡོད་ཀྱི་རེད། ང་ཁ་ཅིག་ནས་ཇེལ་བཅས་བྱུགས་མེད་པ། ད་ཟླ་བ་ཨོག་ཊོ་བར་ནོ་བེམ་བར་ཞིག་ན་ད་ཟླ་བ་ཧ་ལམ་ཟླ་བ་གཉིས་འགྲོ་གི་འདུག་ར། སེན་མོ་ཀ་ལར་བཅས་བྱུགས་མེད། ད་སེན་མོ་དེ་ཟིག་འདི་ཆགས་ཤག་ང་རང་གི་སེན་མོ་ནེ་ཅུ་རལ་དེ་ཐོན་ཡོང་ར། ཨ་ནི་དེ་མཁྲེགས་པོ་ཆགས་ཤག་དེ། འོ་ཅན་ད་ད་ལྟ་སེན་མོ་ཇེལ་དེ་བཅས་བྱུགས་མེད། བྱུགས་ན་ད་ང་ད་རེ་གུ་ལར་དེ་རང་བྱུགས་ཡིན་ར། ཇེལ་བྱུགས་མེད། ཇེལ་བྱུགས་ན་མི་སེན་གྱི་དར་གི་འདུག་ཨ་ནི་སེན་མོ་པུ་ར་སྐམ་པོ་དེ་ཁ་ལོ་ཀྲབ་ཀྲབ་དཔེ་ཆགས་འདུག་ར། ཨ་ནི་འོ་འདི་ལ་ཉིན་འཕྲོ་སོང་། ཨ་ནི་གཞན་པ་གཅིག་ག་ལ་ཡིན་ལབ་ན། འདི་མེ་ཏོག་འདི་ངའི་ཨ་སོ་གི་ཁ་སང་ཀེ་ནེ་ཌ་གི་ཨ་སོ་གི་ཁྱེར་སླེབས་སོང་། འདི་ཁྲིས་མ་སི་ག་ཅིག་མེ་ཏོག་ཅིག་འདུག་ཨ་སོ་ཁྱེར་སླེབས་སོང་། ཨ་སོ་ཁྱེར་སླེབས་སོང་ར། ཡིན་ན་ཨ་སོ་བུ་གི་ཁོ་ལས་རག་མི་འདུག་སྙིང་རྗེ། ཁོ་གི་ང་ཚོ་ང་ལ་གཅིག་དང་སངས་རྒྱས་ལ་ནང་ལ་གཅིག་ཨ་སོ་ཆེ་གི་ནང་ལ་གཅིག་ང་ཚོ་གསུམ་ལ་རེ་རེ་བསྐུར་བཞག་ཕུན་ཚོགས་ལ། ཕུན་ཚོགས་ཀྱིས་བསྐུར་བཞག་ཨ་ནི་thank you so much ཕུན་ཚོགས་for this flower. ཨ་ནི་ཁོ་ལས་བྱེད་ར་ཅན་ཁོ་ལས་མ་སོང་། ཁོ་ལས་རག་མ་སོང་ལ་ཟེར་ར། ཨ་ནི་ང་འདི་ཚོ་ནང་དུ་ཚོ་པུ་ར་ད་ང་ཝེ་ཀིའུམ་བཏང་ནས་ཁྱབ་པ་བྱེད་དགོས་མེད་ར། གཙང་མ་གཙང་རྐྱང་ཡིན། Thanksgiving གི་next དེ་ལ་ངས་ཀྱི་next week དེ་ལ་ངས་ཀྱི་པུ་ར་ཝེ་ཀིའུམ་བཏང་གཙང་མ་བཟོས་ཡིན་པ། གཙང་མ་བཟོས་ཚར་ཡིན། ཨ་ནི་ང་དེ་རིང་པར་ད་དུ་ནང་གི་པར་ད་དུ་བྱེད་བ་དེ་འདི་བྱེད་བ་རྒྱག་མེད། འདི་ངས་ཨེ་འདྲ་བྱས་ནས་བཞག་ཡིན་པ་དེ། ར་བར་བསྡམས་ར་ཨེ་འདྲ་བྱས་ནས་བཞག་ཡིན། ཐབ་ཚང་ང་ཞིག་དེ་འོ་ཅི་དོ། ཨ་ནི་འདི་བ་ནི་ཨེ་འདྲ་བྱས་ནས་བཞག་ཡིན་ར། དེ་འདི་ཨེ་འདྲ་བྱས་ནས་བཞག་ཡིན་ར། ཨ་ནི་འདི་དེ་ང་བྱེད་བ་རྒྱག་མེད། ག་ཅི་ལབ་ན་ཁ་སང་ནས་གཙང་མ་འགྲོ་བ་དེ་བྱས་ར། འདི་ཁ་ས་འདི་མིང་ཅིག་ག་ལོ་བཀྲ་ཤིས་རྟགས་བརྒྱད་ལབ་མ་རེད། འོན་ཏེ། ཨ་ནི་ངེད་ཀྱི་འདི་བེ་ཌ་རུམ་འདི་ག་པར་ད་བྱེད་བ་རྒྱག་ཡིན། ཨ་ནི་འདི་བྱེད་བ་རྒྱག་ཡིན། འདི་ཚོ་ཚང་མ་བྱེད་བ་རྒྱག་ཡིན་པ། ཨ་ནི་ཐབ་ཚང་ང་ཅིག་བྱེད་བ་རྒྱག་མེད། ཐབ་ཚང་ང་ཅིག་འདི་རྒྱག་མེད། ཐབ་ཚང་ང་ཅིག་རྒྱག་མེད། དེ་ཡག་པོ་བསྡད་ཤག་ར། འོ་ཅི་འདི་ར་འདྲ་ར་བཞག་ཡིན། ཨ་ནི་ནང་འདི་མང་ཆེ་གཙང་མ་འགྲོ་ཅི་རེད། ང་རང་ཇམ་ཐུག་ཅིག་བཏུང་ཡོད་ར་ད་ལྟ་ར། ཨ་ནི་འོ་འདྲ་རེད། ཨ་ནི་ད་ལྟ་ཆུ་ཚོད་9་དང་སྐར་མ་55་རེད་དོ། 55 10་དང་ཕྱེད་ཀ་11་ཟེར་བ་ཅིག་ལ་ནི་ང་ཇེག་སན་ལ་ཅིག་འགྲོ་ཡ་ཡིན་པ། ཨ་ཁུ་ཚ་ལ་རྐང་པ་ལག་པ་ཅིག་བཟོས་ནི་མ་གཏོགས་ང་རྐང་པ་དེ་ཤ་དེ་ཚོ་ཁོ་ར་དེ་ཟུར་གྱི་རྐང་པ་མཐེ་བོ་ག་ཅིག་ཟུར་དེ་ཤ་ཅིག་འདུག་ཨ། དེ་དཔེ་མཁྲེགས་པོ་འདྲ་བོ་ཆགས་ཤག་གས། དེ་བཟོ་གི་འདུག་ཨེ་འདྲས་འདྲས་རྐང་པ་ལ་ཁྱེད་ར་མ་བཟོ་ས་རེད་བསམ་བསམ་འདྲ་ཞིག་འདུག་འོ་འདྲ་རེད། ཨ་ནི་ཡོན་ཆབ་དེ་ཚོ་ནི་ཚང་མ་ངེད་ཀྱི་སྟེང་དེ་ཚོ་དང་པོ་ཡོན་ཆབ་བཞུ་རེ་ར་ཡ་མ་ར། ཨ་ནི་ཡོན་ཆབ་དེ་ཚོ་པ་ཞོགས་ཀས་བཞུ་རིན་པ་ཞོགས་ཀས་མ་བཞུར་སྟེང་དུན་ཚ་དེ་ཚོ་ཚང་མ་བཀྲུས་ར། ཨ་ནི་ཇ་ཕུད་ཕུལ། ཨ་ནི་གསོལ་ཁ་གསེར་སྐྱེམས་བཏང་། མཆོད་མེ་དེ་ཚོ་སྤར། མཆོད་མེ་དེ་24་hours སྤར་གཅིག་རེད་ར། ཞལ་ན་ཡང་ཞལ་ཁ་ཕྱེ་ན་ཡང་ཡང་སྤར། ཞལ་ཁ་ཕྱེ་ན་སྤར། ང་མཆོད་བཤམས་ལ་མཆོད་མེ་དང་ནག་ཁུང་བཅས་བཞག་གི་མེད་ར། དེ་ང་རང་ལས་ཀ་འགྲོ་ན་དགོང་དག་ལོག་ཡོང་ནས་སྤར་གྱི་ཡོད་ར། གཞན་མ་བློ་བཟང་གིས་མཆོད་མེ་སྤར་གྱི་མ་རེད། འོ་འདྲ་རེད། ཨ་ནི་ནང་དུ་ཚོ་ནས་ཡང་འདི་ད་གཙང་མ་འདྲ་བོ་ཅིག་ཡོད་ར། མང་ཆེ་གཙང་མ་འདྲ་བོ་ཅིག་རེད། ད་ལྟ་བློ་བཟང་ལགས་ན་ཉལ་ས་དེ་བཟོས། ཨ་ནི་ཌ་རེས་དེ་ཞིག་བྱས། ཨ་ནི་ང་འདི་ག་ཆུ་ཚོད་11་ལ། ཆུ་ཚོད་11་ལ་ང་ཇེག་སན་ལ་འགྲོ། སེན་མོ་ཅིག་བཟོས། སེན་མོ་བཟོས་ཚར་ད་ལམ་སང་ནང་ལོགས་སླེབས་ཡ་ཡིན། ག་ཅག་ནས་ཆར་པ་རྒྱག་གི་འདུག་ཕྱི་ལ་རྒྱ་མ་ཕྱི་ལ་འགྲོ་དགོས་ཡ་ཟེར་གལ་མེད། ད་ང་གལ་ཉོ་དགོས་ཡ་ད་གལ་གུ་ཅིག་མེད་ར། ཨ་ནི་ནང་ལ་ཚུར་ལོག་ཡོང་། ཨ་ནི་རེས་ཅན་ཨ་རམ་ཅན་བསྡད་ཡིན་ར། ཨ་ནི་སང་ཉིན་གུང་སེང་ཡིན་པ་ཡིན། སྦྱིན་བདག་ང་མེ་སེ་ལས་ཧ་གོ་མ་སོང་། མདང་དགོང་དག་མདང་དགོང་དག་མཚན་གྱི་ཆུ་ཚོད་9་དང་10་པ་ཟིན་འགྲོ་འདུག་པ། 10་པ་ཟིན་འགྲོ་འདུག་པ་ཅིག་ལ་ཁ་ཤས་མེ་སེ་བཏང་ཤག་ང་ཞོགས་ཀས་བལྟས་འདིར་མེ་སེ་སླེབས་ཤག་ཨ་ནི་ཁོ་ཚོ་ངའི་སྦྱིན་བདག་ཁོ་ཚོ་གི་རྨོ་མོ་གྲོངས་ར། ངའི་སྦྱིན་བདག་ཨ་མ་གི་སྤོ་བོ་གི་ཨ་མ་ད་མོ་རྨོ་མོ་ར། ཨ་ནི་ཁོ་ཚོ་ཁ་སང་Thanksgiving་གི་ཉི་མ་གཅིག་སྔོན་ལ་གྲོངས་ཤག་ར། ཨ་ནི་ཁོ་ཚོ་Thanksgiving་ཉི་མ་གཅིག་སྔོན་ལ་གྲོངས་ཤག་ཨ་ནི་ད་རིང་ཁོ་ཚོ་འདིར་ས་funeral་བྱས་རེད་ཟེར་ར། ཨ་ནི་དགོང་དག་མཚན་ལ་ceremony་ག་རེ་ཅིག་བྱས་རེད་ཟེར། ཨ་ནི་ཁོ་ཚོ་དེ་རིང་ཡོང་ཐུབ་ས་མ་རེད། ད་རྨོ་མོ་གྲོངས་མི་གྲོངས་ན་ནང་ལ་མི་གྲོངས་ན་མི་ག་འདི་བྱེད་དགོས་ར། ཨ་ནི་འོན་ཏེ་ཁོ་ཚོ་ceremony་དགོང་དག་རེད་ཟེར། funeral་ཞོགས་ཀས་རེད་ལ་ཟེར་ར། ཨ་ནི་ཁོ་ཚོ་དེ་རིང་ཡོང་ཐུབ་ས་མ་རེད། ཨ་ནི་སང་ཉིན་ཁྱོད་རང་གུང་སེང་བྱེད་ཟེར། ཨ་ནི་གཟའ་མིག་དམར་ལ་ཐུག་འོ་ལ་ཟེར། ཨ་ནི་ཡག་པོ་དཔེ་བྱུང་སོང་། ང་རང་ཉི་མ་གཅིག་ཡང་ཅོག་དེ་རག་སོང་། མན་ཌེ་ལ་ཆུ་ཚོད་རག་ན་དེ་སྐྱིད་དྲགས་ཤག་མན་ཌེ་ལ་ཆུ་ཚོད་རག་ན་མི་འདོད་ཁ་ཅིག་ན་ན་སེ་སང་རོ་ཅིག་འདུག་ར། ཊུ་སི་ཌེ་དང་ཝེ་ནེ་སི་ཌེ་དང་གལ་མི་འདུག་ཨ་ནི་མན་ཌེ་ལ་ནི་ང་གུང་སེང་རེད། ཨ་ནི་ད་ཊུ་སི་ཌེ་ཐར་སི་ཌེ་ཊུ་སི་ཌེ་ཝེ་ནེ་སི་ཌེ་ད་ལྟ་ཉི་མ་འདི་ཧབ་ཏ་འདི་ལ་next week་ལ་ང་ཉི་མ་བཞི་མ་གཏོགས་འགྲོ་གི་མ་རེད། སང་ཉིན་གུང་སེང་ཡིན་པ། འོ་འདི་རེད། ཨ་ནི་གཞན་པ་དེ་གལ་ལ་གལ་མི་འདུག་ཨ་ནི་Thanksgiving་ང་ཅི་བི་ཌི་ཡོ་དེ་བློ་བཟང་གིས་བླུག་དགོས་ལ་ཟེར། དང་པོ་བླུག་ཡས་རག་མི་འདུག་ཨ་ནི་ཕལ་ཆེར་ངས་དེ་རིང་བླུག་ལ་བཞག་གོ། དེ་རིང་བླུག་ལ་བཞག་གོ། ངས་དེ་བཞག་ཆུ་ཚོད་10་པ་ཟིན་མི་འདུག་ད་དེ་སྐོར་ངས་དེ་བསྡུས་ཤོག་ཨ་ནི་འདི་རུམ་འདི་སྟོང་པ་རེད། ཁ་སང་ངས་དེ་ནས་ཕོ་ཁོ་ཤུ་དེ་ང་བྱེའུ་རྒྱག་མེད། ཁ་སང་ལ་ན་གཙང་མ་འགྲོ་བ་རེད། དེ་ཚ་བོ་ཚ་རུ་ཚ་རུ་ཞིག་ཡོད་མ་རེད། དེ་ལ་ཁ་སང་ཨ་སོ་ཀེ་ནེ་ཊི་ཀཊ་ཨ་སོ་དང་རྒན་ལགས་གཉིས་དེ་ལ་ཁ་སང་ཉར་རེད། ཉི་མ་གཅིག་Thanksgiving་གི་དགོང་དག་དེ་ལ་དེ་ལ་ཉར་རེད། ཨ་ནི་བྱེའུ་རྒྱག་མེད། ཨེ་འདྲ་ན་བཞག་བཞག་གིན། ཨ་ནི་ཕལ་ཆེར་next week་དེ་བ་ལ་ཨ་ནི་ང་next week་དེ་བ་ལ་ང་བྱེའུ་རྒྱག་ཡིན་རོ། ད་ལྟ་དེ་དེ་ཞེ་དྲག་ཚོ་ཡོད་མ་རེད། གཙང་མ་འདྲ་བོ་ཡོད་རེད། ད་next week་ལ་ཨ་ནི་ང་དེ་ལྕགས་ཐར་དང་ཕོ་ཁོ་ཤུ་དང་ཚང་མ་བྱེའུ་རྒྱག་ཡིན་པ། ཨ་ནི་ངས་ཁ་སང་ཨ་རྒས་ནས་ང་ཚོ་ཁ་སང་སྤུན་ཀྱག་དེ་ཚོ་ཨ་རྒས་ལ་འགྲོ་ར། ཨ་ནི་ངས་ཀྱི་ཕོ་ཁོ་ཤུ་ཅིག་གསར་པ་ཉོས་ཡིན་ར། ད་ལྟ་ཕ་གི་སྟེང་ཞིག་དང་འོན་འགྲོ་བོ་ཅིག color brown་ཉོས་ཡིན་པ། brown་ལ་མེ་ཏོག་ཡོད་ཡོད་ཡ། ཨ་ནི་ངས་ཀྱི་ཁ་སང་ལྕགས་ཐར་འདི་ཕོ་ཁོ་ཤུ་རེད། ཕོ་ཁོ་ཤུ་གཅིག་ཉོས་ཡིན། ཨ་ནི་ཕོ་ཁོ་ཤུ་གཅིག་ཉོས་ཡིན་ར། ཨ་ནི་ངས་ཀྱི་ང་རང་ནང་ལ་དེ་ཁ་ལག་ང་ལ་འདི་size་གི་པི་ལེཊ་དེ་ང་ལ་ཡོད་མ་རེད། ང་འདི་པི་ལེཊ་དེ་དྲུག་ཉོས་ཡིན་པ། མཚམས་མཚམས་མོག་མོག་དེ་འདྲ་ཟ་ཡིན་འདྲ་བྱས་ན་ར། ང་པི་ལེཊ་ཡོད་རེད་དེ་ཆུང་ཆུང་ཡོད་ཡོད་རེད་དེ་དཀར་པོ་དེ་དོ། གཞན་པ་བོལ་དང་དེ་ཚོ་ད་ང་ལ་ཚང་མ་ཡོད་རེད་ར། ཡིན་ནའི་འདི་size་གི་པི་ལེཊ་ང་ལ་མེད་བ། ཨ་ནི་ངས་ཁ་སང་ཨ་རྒས་ནས་ཉོས་ཡིན། གཅིག་གཉིས་གསུམ་བཞི་ལྔ་དྲུག་ཡོད། ང་རང་ནང་ལ་བེད་སྤྱོད་བཏང་ཡ་འདི་བྱས། ད་ལྟ་ཕྲུ་གུ་ཤུ་ཅིག་དང་འདི་ཉོས་ར། ཨ་ནི་ང་རྒྱ་གར་ལ་བཏང་ཡ་འདུག་རྒྱ་གར་ལ་བཏང་ཡ། ང་ཚོ་རྒྱ་གར་ལ་ཁ་སང་ང་ཁང་པ་ཚང་མ་ཐབ་ཚང་ཚང་མ་གསར་པ་བཟོས་ཡོད་ར། གསར་པ་བཟོས་ཡོད་ར། ཐབ་ཚང་ཚང་མ་རི་ནོ་ཝེ་ཤན་བྱས་ནས་ཐབ་ཚང་ཚང་མ་གསར་པ་གསར་རྐྱང་བཟོས་ཡོད་རེད། ཀེ་བི་ནེ་ཊི་དེ་ཚོ་དེ་འདྲའི་ཀེ་བི་ནེ་ཊི་འདྲ་བོ་ཡ། དེ་འདྲའི་བཟོས། འདི་བ་ལ་འཐེན་ཡ་ཡོད་ཅོ་བྱས། བ་ལ་ཚང་མ་ཞལ་ལག་ཚང་མ་ཊའིལ་སི་སྟེང་། ཚང་མ་ཊའིལ་སི་སྟེང་། ཨ་ནི་ག་ས། ཕྱི་ལོགས་ལ་ནང་གི་ཐབ་ཚང་དེ་ད་གང་ཚང་མགོ་ནས་གཞུག་བར་དུ་པུ་ར་གསར་པ་གསར་རྐྱང་བཟོས་རེད་ར། ཕྱི་ལོགས་ལ་ནང་གི་ཕྱི་ལོགས་ལ་ཚང་མ་ངའི་གི་ཊའིལ་སི་སྟེང་ཡོད་རེད། ནང་གི་ཚང་མ་ལ། ཕྱི་ལོགས་ལ་ཚང་མ་ཊའིལ་སི་སྟེང་ཡོད་རེད། ཨ་ནི་སྙིང་རྗེ་མོ་དཔེ་ཆགས་ཡོད་རེད། ཨ་ནི་གེ་ཐབ་ཚང་གསར་པ་གསར་རྐྱང་བྱས། ནང་གི་ཕྱི་ལོགས་ལ་པུ་ར་ཊའིལ་སི་སྟེང་། ཨ་ནི་གྱང་ཁ་ས་དེ་གྱང་ཕྱི་ལོགས་ཚང་མ་ཚོན་ཁྲ་བཏང་། གེ་ཊི་རྙིང་པ་དེ་བཀོག་གེ་ཊི་གསར་པ་སྒར་བྱས། ད་རེས་དེ་ལ་འགྲོ་སོང་ཡོད་མང་པོ་འགྲོ་སོང་། འོ་དེ་བཞིན་ད་ངས་ཐབ་ཚང་གསར་པ་བཟོས་ཡོད་ར། ངའི་སྤུན་ཀྱག་བུ་ལ་ལབ་ན། རྙིང་པ་རྙིང་པ་དང་ཅ་ལག་འཛུགས་པར་གཡུག་ལབ་ཡིན་པ། གཡུག་ངས་དེ་ནས་ཅ་ལག་ཁ་ཤས་ཉོས་ནས་བཏང་དགོས་ལབ། ཨ་ནི་ཁྱོད་རང་ཕ་ནས་རྒྱ་གར་ནས་ཉོས་ལབ་ཡིན་པ། ང་ཚོ་རྒྱ་གར་དེ་པེ་ཤ་བསྐུར་ར་ད་ག་ཚོད་ཉོས་ཉོས་ག་རེ་ཉོས་ཉོས་འདུག་ཨ་ནི་ངས་ཀྱི་རྒྱ་གར་ལ་བསྐུར་ཡ་འདུག་ང་ཚོ་ཨེ་འདྲ་ཡོང་གི་ཡ། ཁ་ཡང་འཇུ་ས་འགྲོ་ཡ། ཐབ་ཅིག་འགྲོ་འདུག་ཡ། འོ་དེ་འདྲ་གཅིག་ཉོས་ཡིན། ཨ་ནི་དེ་ནས་ཨ་ཅོ་ཡོད། ལག་པ་ཆེ་ཨ་ཅོ་རོལ་གཅིག་ཉོས་ཡིན་ར། ཨ་ནི་ངས་ཀྱི་ཁོ་ལ་ཚང་མ་ནོན་སི་ཊིག་ག་ཅིག་ཉོས་ལབ་ཡིན་པ། ཕ་གི་རྒྱ་གར་ལ། ནོན་སི་ཊིག་ག་ཅིག་དེ་ཉོས་ན་ཤིང་ག་ཅིག་སྐྱོ་ཅིག་ཉོས་ཡིན་ར། ཨ་ནི་ཤིང་ག་ཅིག་སྐྱོ་ངས་གསུམ་ཉོས་ཡིན་པ། དེ་གཅིག་འབྲས་བླུགས་ས་འདྲ་བོ་བྱས། ཨ་ནི་གཅིག་སབ་ཇི་དཀྲུག་དཀྲུག་བཏང་ཡ་དེ་རེད་ཡ། ནོན་སི་ཊིག་ག་ཅིག་ཉོས་ན་ཡང་ཤིང་ག་ཅིག་མ་ཉོས་ན་འཕྲོ་བརླག་འགྲོ་གི་འདུག་ད་ལྟ་ངས་མང་པོ་ཉོས་མེད། དེ་ཁ་ཤས་ཤིག་ཉོས་ཡིན་པ། དེ་གི་ག་ཅིག་སྐྱོ་ཅིག་འདུག་དེ་ཉོས་ཡིན་པ། ད་དེ་ཚོ་ང་རྒྱ་གར་ལ་བཏང་ཡིན་པ། ད་ལྟ་ང་ཅ་ལག་ཁ་ཤས་ཉོས་ལྷག་ཡོད་ར། འོ་དེ་ཚོ་ཉོས་བྱས། ཨ་ནི་ཅི་ཅི་ལ་ངའི་ཨ་སྲུ་ཁོང་ཚོ་རྒྱ་གར་འགྲོ་གི་ཡོད་ས། ཨ་ནི་འོ་དེ་བྱས་ནས་ཁོང་ཚོ་ད་ཁྱེར་འགྲོ་ཟེར་བ། ངའི་སྤུན་ཀྱག་བུ་ལ་ནི་སྐྱོ་དང་འདུ་ཚ་མང་པོ་མ་ཉོས་ས་ར། ཉོ་མ་རེད་ས། ཨ་ནི་ཁོ་རང་ཕ་གི་འདུག་ཡིན་ན་ངས་དེ་ནས་རྐང་ཁ་ཤས་ཉོས་ཡིན་པ། འོ་དེ་ཉོས་ཡིན། རྒྱ་གར་ལ་བཏང་ཡིན་ར། རྒྱ་གར་ལ་བཏང་ཡིན། ཨ་ནི་འོ་དེ་ཉོས་ར། ཨ་ནི་ངས་མཆོད་མེ་མང་པོ་ཉོས་ཡིན་པ། ཁ་ང་མཆོད་མེ་དཔེ་མང་པོ་སྤར་དགོས་ར། མཆོད་མེ་དེ་འདྲ་ཡོད། དེ་མཆོད་མེ་ཆེ་དེ་ཆེ་ཆུང་བ་དེ་ཆེ་པུ་ར་ཉོས་ཡིན་པ། ཁ་སང་མཆོད་མེ་རྫོགས་འགྲོ་ཡོད་ཀྱི། ངས་ཁ་སང་ཡག་པོ་བྱུང་སོང་། ཨ་རྒྱའི་འགྲོ་ནས་ཚང་མ་ཉོས་ཡིན་ར། ཨ་ནི་ངས་ཀྱི་མཆོད་མེ་ཆེ་དེ་གཅིག་དང་ཆུང་བ་དེ་གཉིས་ཉི་མ་རྟག་པར་སྤར་དགོས་ར། ཨ་ནི་དེ་ཆེ་དེ་བཞག་དོ། ཆུང་བ་ཅིག་དེ་བཞག་དོ། ཨ་ནི་ཆུང་བ་རྫོགས། འདི་རྫོགས་ན་ཨ་ནི་དེ་དེ། འདི་མང་ང་རྫོགས་འདུག་ཁ་ཅིག་ལབ་ན་དེ་ཚོ་ལམ་སང་ལམ་སང་རྫོགས་འགྲོ་གི་འདུག་ལམ་སང་ལམ་སང་རྫོགས་ན་ཡང་སྤར་གི་སྤར་གི་བྱས་ན་འདི་མང་ང་རྫོགས་འདུག་ཆུང་བ་དེ་མང་ང་རྫོགས་འདུག་འདི་འོ་ཙམ་འདང་གི་འདུག་ཆེ་དེ། ཨ་ནི་ཁ་སང་ཨ་རྒྱ་གི་ཤོ་པིང་ད་ག་རང་རེད། ཨ་ནི་གཞན་པ་ཡིན་འདྲ་ཁ་སང་ཁྱེད་ཉོ་ག་ཚོད་ཁྱེད་མི་འདུག་ར། འོ་དེ་འདྲ་ཉོས་ཡིན། ཨ་ནི་ཁ་སང་ཅ་ལག་དེ་འདྲ་ཉོས་ཡིན་ལ་སྟོན་དགོས་བསམ་ཙང་ར། ང་རང་དེ་དེའུ་མེད་ཅོ་ཆགས་ར། ཨ་ནི་མུཌ་མི་འདུག་བཟོས་ལ། ཨ་ནི་ཁྱེད་དགོས་མ་བཟོས་ནས་བཞག་བཞག་མི་ཅི་ད་ནི་ཅ་ལག་མང་པོ་ཞིག་ར་ཉོས་མེད་ར། འོ་དེ་བྱས་ནས་ཉོ་རྒྱུ་དེ་ད་དེ་ནས་ཞོར་དུ་དེ་སྟོན་བཞག་ཡིན་པ། འོ་འདྲ་བ་རེད། ཨ་ནི་ང་ཚོ་བྱས་ནས་ང་ཡང་རྒྱ་གར་ལ་བསྐུར་བའི་ཅ་ལག་ཁ་ཤས་ཤིག་ཉོ་དགོས་ཡ། ཁ་ཤས་ན་ང་ཚོ་ཐབ་ཚང་ག་ཅ་ལག་དེ་མང་པོ་ཉོས་མེད། ཨ་ནི་ང་ཚོ་ཁྱི་ཡོད་ར། ཁྱི་ཧ་སི་ཀི། ཉི་མ་ངེད་ཀྱི་ཕོ་ལ་ཁྱི་ཉོས་ལ་ཡིན་པ། ཁོ་བུ་མོ་རྒྱ་གར་ལ་ང་ཚོ་ཉི་མ་ཁྱི་འབྱོར་ཉིན་ཅེ་བཀའ་འཁྲུག་ལངས་ཅེ་གྲོངས་རེད། ཉིན་ཅེ་ཁོ་ཁྱི་ལ་དཔེ་འདི་ཡོད་དགའ་བོ་ཡོད་ངའི་སྤུན་ཀྱག་བུ། ཨ་ནི་ཁྱི་དེ་གྲོངས་ར། ཁྱི་དེ་གྲོངས་དུས་མ་ནི་ཁོ་སྟོང་པ་རོ་པོ་ཆགས་ཀྱི་འདུག་ཉིན་ཅེ་ནང་ལ་ཁྱི་མེད་ན། ཨ་ནི་ངེད་ཀྱི་ཁོ་ལ་ཁྱི་ཉོས་ལ་ཡིན་པ། ཇར་མན་ཤེར་པར་ལང་དང་ཁ་རེ། ཇར་མན་ཤེར་པར་ལང་ཁྱི་ཞིག་འདུག་པུ་ལིས་ཀྱི་ཁྱི་དེ། འོ་འདི་ཡང་མིན་ན་ཧ་སི་ཀི་ག་རེ་ཉོས་ན་ཅིག་ཁྱི་གསུམ་རེ་ཞིག་ད་ནི་མིང་བཏོན་ཡོད་ར། ཨ་ནི་ཁོ་དེ་ཧ་སི་ཀི་ཉོ་གི་ལ་སང་། ཨ་ནི་ཁྱི་ཧ་སི་ཀི་དེ་ཆེན་པོ་ཆགས་ཡོད་འདུག་འོ་འདི་ཉོས་ཡོད་རེད། ད་ནི་ཁོ་ཟླ་བ་3་རེ་ཅིག་ནི་ཉོས་རེད། བེ་བི་ག་དུ། ཟླ་བ་3་ད་ད་ན་ཟླ་བ་4་ལས་ར་ཨེ་འདྲ་ཆེན་པོ་ཆགས་ས་ཞིག་ཁོ་ད་ཨེ་འདྲ་ཆེན་པོ་དེ་འདྲ་ཆེན་པོ་ཞིག་ཁོ་ད་ཨེ་འདྲ་རྒྱག་དེ་ཅིག་དེ་ཨེ་འདྲ་ཆེན་པོ། ཨ་ནི་ཁྱི་དེ་ཉོས། ཁྱི་དེའི་མིང་ཁོ་རང་ཁོ་བཀའ་འཁྲུག་བཞག་ཤག་ར། ཁོ་རང་ཉི་མ་ང་ཚོ་ཁྱི་རྙིང་པ་དེའི་མིང་བཞག་ཤག་ཁྱི་གྲོངས་པ་དེ་ག་ཅི་མིང་། ཨ་ནི་ཁྱི་དེ་ལ་ང་ཁོ་ལ་ནི་ཤམ་པུ་ཉོ་བཏང་རོགས་བྱེད་ལབ་ས་ར། ཁྱི་ག་ཅི་ཤམ་པུ། ཨ་ནི་ཁྱི་ག་ཅི་ཤམ་པུ་བྱས། ཨ་ནི་ཁྱི་ག་ཅི་ཁ་ལག་ཟ་ས་དང་ཆུ་འཐུང་ས་ཞིག་འདུག་ང་འོ་འདི་ཅིག་ཉོ་དགོས་ཡོད་ར། ཨ་ནི་ལིཤ་ཕོ་དེ་བཏགས་ནས་ཁོ་ཡང་མ་འགྲོ་དེ་ཁྱི་འགྲོ་ཡོད་འདུག་འོ་འདི་ཅིག་ཉོ་དགོས་ཡོད་ར། མང་པོ་དེ་ཉོ་མེད། ཁོ་ལ་རྩེད་མོ་རྩེ་སྤྲོ་བའི་ཁ་ཤས་ཤིག་བྱས། ལིཤ་དེ་བྱས། ཁ་ལག་ཟ་ས་བྱས། ཆུ་འཐུང་ས་དང་ཁ་ལག་ཟ་ས་ཅིག་བྱས། ཨ་ནི་ཤམ་པུ་ཉོ་ལ་ས་འོ་འདི་ཚོ་ཉོ་དགོས་རེད། འོ་ཚོ་ཉོས་ནས་ང་ཨ་ཚོ་ཁོང་ཚོ་འགྲོ་ན་བཏང་ཡིན་པ། ཁོང་ཚོ་ཁྱེར་རོགས་བྱེད་ལ་ཡིན། འོ་དེ་རང་རེད། ཁོ་གི་དེ་ཉོས་དེ་ཉོས་བཞག་ཉིན་ཅིག་ཕྱི། ད་ལྟ་ཁོ་གི་ཁ་ལག་སྤྲད་ས་དེ་པི་ལེཊ་སི་ཊིལ་ག་ཅིག་པི་ལེཊ་འགྲོ་འདུག་འདི་ནང་སྤྲད་ཀྱི་འདུག་བྱས་ནས་ངས་ཀྱི་ཁྱི་ག་ཅིག་ཁ་ལག་ཟ་ས། ཆུ་འཐུང་ས་ཁ་ཁ་བྱས་ཁ་ལག་ཟ་ས་ཁ་ཁ་ཡོད། འོ་དེ་འདྲ་ཉོས་ཡིན་པ། ཧ་སི་ཀི་ག་ཅིག་ད་ལྟ་པེཊ་གི་ཚོང་ཁང་ནང་ལ་ཧ་སི་ཀི་ཁོ་རང་ག་ཅིག་ཅ་ལག་ཚོང་ས་ཁ་ཁ་འདུག་བ། ཁྱི་ཆེན་པོ་བ་ཅ་ལག་ཚོང་ས། འོ་འདིར་འགྲོ་ལྟ་དགོས་བསམ་སོང་བྱས་ནས་དུས་ཚོད་རག་ན། དེ་ཁྱི་ག་ཅིག་སི་ཊོར་ལ་ང་ད་ལྟ་བར་ཅིག་འགྲོ་མ་མྱོང་། ག་ཅིག་ལ་ངེས་མ་ང་ཚོ་ཁྱི་ལ་ཉོ་འགྲིག་གི་མ་ར། ད་ད་ལྟ་ང་ཚོ་ཁྱི་དེ་ཏོག་ཙམ་ཡག་ག་ར་ད་ཧ་སི་ཀི་དེ། འོ་དེ་ཡིན་དུས་ཙམ་པ་ཁོ་ལ་ཏོག་ཙམ་ཊེག་ཀེར་ཡག་ག་བྱེད་དགོས་ར། ཨ་ནི་འོ་དེ་བྱས་ནས་འོ་དེ་ཚོ་བྱས། ཉལ་ས་ཁྱི་གི་ཉལ་ས་དེ་ཁོ་རང་ཉོས་ཚར་ཤག་ར། ཨ་ནི། དེང་སང་ད་རྒྱ་གར་ལ་པེ་ཤ་བཏང་ན་ད་ཁོང་ཚོ་ཕ་གི་ནས་ག་རེ་ཉོ་ཉོ་རེད་ཤག་ར། ཕྱི་རྒྱལ་དང་གཅིག་པ་རེད་ཤག་ཨ་ནི་ཁོ་ལ་ག་ཉོ་ལིཤ་བྱས། ཨ་ནི་པེ་ཤ་དེ་བ་ག་ཅང་ཀོ་ལི་ཊི་ཏོག་ཙམ་ཡག་ག་འདུག་ལིཤ་བྱས། ཁ་ལག་དང་ཟ་ས་ཆུ་འཐུང་ས་དེ་བྱས། ལིཤ་ཁ་ལག་ཟ་ས་ཆུ་འཐུང་ས་དེ་གཅིག་བྱས། ཨ་ནི་ཤམ་པུ་གཅིག་བྱས། ཁོ་ལ་ཊོའི་ཁ་ཤས་ཤིག་རྩེད་མོ་རྩེ་ཁ་ཤས་ཤིག་ཉོས། ཨ་ནི་ད་ལྟ་ཨ་རྒན་ཅ་ལག་ཉོ་རྒྱུ་དེ་འོ་འདི་བསྐུར་དགོས་བསམ་སོང་། ཨ་ཚོ་ཁོང་ཚོ་ཁྱེར་རོགས་བྱེད་ལ་འོ་དོན་ཅ་ལག་ཆུང་ཆུང་ར། འོ་འདྲ་བ་རེད། ཨ་ནི་ཁ་སང་ནས་བྱས་ནས་རྒྱ་གར་ལ་ནང་བཟོས་བསྡད་ཡོད་ར། ཨ་ནི་ནང་བཟོ་རྒྱུ་དེ་ད་ད་ལྟ་ཕའི་ནལ་ལི་འདྲ་བ་ཞིག་ད་ཀམ་པི་ལིཊ་སང་ཉིན་ཆགས་འགྲོ་གི་རེད་ཟེར་ར། ང་རྟག་པར་བི་ཌིའོ་ཀོལ་བྱེད་ཀྱི་ཡོད་སྤུན་ཀྱག་པོ་ལ། ཨ་ནི་ཐབ་ཚང་ད་གིན་ལབ་པ་ནང་བཞིན་རེད། ཐབ་ཚང་དེ་ཚོ་པུ་ར་ཁ་ལོག་རེད། པུ་ར་མགོ་ནས་གཞུག་བར་དུ་པུ་ར་གསར་པ་བཟོས་རེད་ར་ཐབ་ཚང་། བྱུང་ན་ངེད་ཀྱིས་བྱས་ནས་སྤུན་ཀྱག་པོ་ལ་ངེད་ཀྱིས་པར་བརྒྱབ་ནས་བཏང་ལབ་དགོས་ར། ངས་ཉི་མ་གཅིག་བི་ཌིའོ་ནང་བླུགས་ར། ཐབ་ཚང་། ང་ཚོ་ཨ་རི་གི་ཐབ་ཚང་འདྲ་བོ་བཟོས་ཡོད་ར། ཀློ་ཟེཊ་ཅ་ལག་བླུགས་ས་བྱས། བར་ལ་ཌོ་རོ་འཐེན་ས་བྱས། ཨ་ནི་གེས་བཞག་ས་དེ་ཚོ་པུ་ར་མར་བལ་བྱས། གི་ཟར་བཙུགས། ཆུ་ཀ་ལ་དང་སིང་དང་། ཨ་ནི་གྱང་དེ་ཚོ་དང་བར་ལ་ས་དེ་ཚོ་དང་ཚང་མ་ཊའིལ་སི་ནས་ཡོད་ར། ཡག་པོ་དཔེ་བཟོས་ཡོད་རེད། ཨ་ནི་མདང་དགོང་དང་དེ་རིང་གཉིས་པུ་ར་རྩི་བཏང་ར། རྩི་པུ་ར་བཏང་ཚར་ཤག་ད་ཕྱི་ལོགས་ག་ཅིག་ང་ཚོ་གེ་ཊི་ཅིག་གེ་ཊི་གསར་པ་བཟོས་ཡོད་ར། འོ་འདི་གེ་ཊི་དེ་ལ་རྩི་ཌ་བལ་བཏང་དགོས་རེད་ཟེར་ར། མདང་དགོང་བཏང་རེད་ཟེར། ད་སང་ཉིན་མགོ་ནས་ཁོང་ཚོ་སླེབས་ཀྱི་རེད། ཡང་ཅིག་མགོ་ནས་བཏང་གི་རེད་ཟེར་ར། ཨ་ནི་ཚར་རེད་ལས་ཀ་ཚང་མ། ད་གཙང་མ་གཙང་རྐྱང་ཀམ་པི་ལིཊ་ཆགས་ཚར་རེད། ཨ་ནི་ཁོ་གནངས་ཉིན་ག་གནངས་ཉིན་གཞན་དེ་བ་ཅིག་ལ་ཁོ་ལྡེ་ར་ལྡུན་ལ་ད་ཁོ་རང་ག་ད་ང་གི་ཉི་མ་ཧ་ཡང་རྙིང་པ་འདྲ་བོ་དང་ཡོད་ཚར་ཚོ་པུ་ར་ཁོ་རྒྱ་གར་གཡོག་པོ་ལས་ཀ་བྱེད་མཁན་དེ་ཚོ་ལ་སྤྲད་ཡིན་ཟེར། ཁོང་ཚོ་འཁྱེར་འགྲོ་ཟེར་ལབ་ཟེར། ཊེ་བལ་འདྲ་བོ་དང་ཚར་ཚོ་ཡོད་མོ་འོང་ཚོ་པུ་ར་སྤྲད་ལབ་ཡིན་པ། ནང་ལ་ཅང་རྙིང་པ་འདི་བཅད་མ་བཞག་ལབ་ཡིན་པ། བྱས་ནས་གསར་པ་ཉོ་ཆོག་ལབ་ཡིན་པ། ཨ་ནི་ཁོ་ཧ་ཡང་གཞན་པ་ཡག་པོ་འདུག་ཚོ་ཚང་མ་བཞག་ཤག་ཡག་པོ་འདུག་ཚང་མ་ལྟོས། ང་ད་ནི་ཞོགས་བི་ཌིའོ་ཀོལ་བྱས་ཡིན་པ། བཞག་སྟངས་ཚོ་ཡག་པོ་བཞག་ཤག་ཨ་ནི་ཁོ་ལ་ན་ཕེར་པེན་འདྲ་བོ་ཅིག་དང་ནོན་སི་ཊིག་ག་ཅིག་ཕེར་པེན་དང་ཚལ་སླང་ཅིག་ཉོས་ཡིན་ཟེར། ཨ་ནི་ཞོར་དུ་ལ་ཁོ་གི་ཟར་ཉོ་དགོས་ར། གི་ཟར་དེ་ཉོ་ན་གར་གི་ཟར་དེ་ཉོ་ན་ཁྱེར་ན་གར་ཤུ་ཆོག་རེད། འོ་འདྲ་བ་རེད། ཨ་ནི་སང་ཉིན་རྩིས་དེ་ཚོ་བཏང་པུ་ར་ཀམ་པི་ལིཊ་ཆགས་འགྲོ་གི་རེད་ཟེར། ཨ་ནི་གནངས་ཉིན་ང་བར་དུ་པུ་ར་ཀམ་པི་ལིཊ་ཆགས་འགྲོ་ས་རེད་ནང་ར། འོ་འདྲ་བ་རེད། ཨ་ནི་ཡ་ད་འགྲོ་སོང་ཡང་མང་པོ་འགྲོ་རེད། ཡིན་ན་བས་ད་ནང་དུ་ཚོ་བས་ཀམ་པི་ལིཊ་ཙམ་ཡག་པོ་གཙང་མ་ཆགས་སོང་། དཔེ་དགའ་བོ་བྱུང་སོང་། ཉི་མ་ནས་ཐབ་ཚང་བཟོ་དགོས་བཟོ་དགོས་བཟོ་བསམ་ལྷག་ཟེར་ད་ཀམ་པི་ལིཊ་ཆགས་སོང་། ནང་གི་ཕྱི་ལོགས་ལ་ཚང་མ་ནང་ནས་ཕྱི་ལོགས་མ་དེ་འོན་དང་པུ་ར་ཕྱི་ལོགས་པུ་ར་ཊའིལ་སི་བཏིང་ཡོད། ངས་ཊའིལ་སི་བཏིང་གེ་ཊི་ཚང་མ་གསར་པ་བཟོས། དཔེ་ཡག་པོ་ཆགས་སོང་། ད་ཡིན་ཞོགས་ཀས་ད་ཅི་སྤུན་ཀྱག་པོ་ལ་བི་ཌིའོ་ཀོལ་བྱས་པ་ཁོ་ཚང་མ་སྟོན་སོང་ར། ནག་ཁུང་ཆགས་ཚར་ཤག་ཡིན་ན་བས་ཆུ་ཚོད་6་པ་དུ་བ་ནག་ཁུང་ཆགས་ཚར་ཤག་འོ་འདྲ་བ་རེད། ཨ་ནི་འོ་དེ་འདྲ་བ་རེད། ད་ད་ལྟ་གལ་བྱས་མི་འདུག་བློ་བཟང་ལགས་ན་བེད་རུམ་འདི་ཉལ་ས་དེ་གཅིག་བཟོས། ཨ་ནི་གྲ་སྒྲིག་ཅིག་བྱེད། ཨུ་བར་ལ་ནི་འགྲོ་ཡིན་པ། ཤར་རྒྱག་འགྲོ། སེན་མོ་བཟོས། ཤར་རྒྱག་སུ་ལ་ལོག་ལ་ཡིན་པ། ཁ་ཅིག་ང་རྐང་པ་འདི་ཚོ་བཀྲུ་བར་བྱེད་ཀྱི། ངའི་རྐང་པ་འདི་དོ། འདི་ཤ་འདི་ཚོ་པུ་ར་མཁྲེགས་པ་མཁྲེགས་པ་ཆགས་ད། ཨ་ནི་སེན་མོ་འདི་ཚོ་པུ་ར་དེ་ནི་མ་པུ་ར་མར་སླེབས་ནས་སྟོང་པ་ཆགས། སེན་མོ་འདི་ཚོ་དཔེ་རིང་པོ་ཆགས་ཤག་ར། སེན་མོ་ཡང་ཏོག་ཙམ་གཏུབ། ཨ་ནི་གཙང་མ་བཟོས། ཨ་ནི་ཀ་ལར་ཚོན་ཁྲ་གཞན་པ་བཏང་ཡིན་པ། དེ་ཤ་འདི་ཚོ་ཚང་མ་ད་ད། ཨ་ནི་འདི་རྐང་པ་ལ་ཁྱེར་ར་ཟུག་གི་འདུག་ཡ་རེད། རྐང་པ་མ་བཟོ་ཚར་ཟིན་པ་དེ་མཁྲེགས་པ་མཁྲེགས་པ་ཆགས་ཤག་འདི་དེ་ཁ་སང་ཧོ་ལོ་ཝིན་མ་སླེབས་སྔོན་ལ་བྱུག་རེད། ད་ད་ལྟ་རང་ཚ་དེ་ཡོད་དེ། སེན་མོ་དཔེ་རིང་པོ་ཆགས་ཤག་སེན་མོ་ཡང་ཏོག་ཙམ་གཏུབ། ཨ་ནི་ཚོན་ཁྲ་གལ་ཆེ་ཤོས་དེ་རྐང་པ་བཀྲུ་དགོས་འདུག་དེ་ཚང་མ་ད་ད། ཨ་འདི་བྱས་ཀ་ལར་ཅན་བྱས། སེན་མོ་ཚང་མ་རིང་པོ་ཆགས་ད་ད་ཀ་ལར་མར་སླེབས་ཚར་ཤག་ཨ་ནི་འདི་གཙང་མ་ཅིག་བཟོས། ཀ་ལར་ཅིག་བྱུག་བྱས། དེ་ང་རང་ག་ཅིག་སེན་མོ་འདི་ད་ཡག་པོ་དཔེ་ཆགས་ཤག་ད་ང་དཔེ་དགའ་སོང་གི། ངས་ག་ཅིག་སེན་མོ་ཁ་ཚིག་མ་སེན་མོ་ཚང་མ་གཏུབ་ཡིན་པ། ངས་གཏུབ་ནས་ད་ད་ད་ཨ་ནི་རིང་པོ་ཆགས་འདུག་འདི་ད་ད། དྲག་པོ་ཆགས་ཤག་ད་ཁ་སང་ཟླ་བ་གཉིས་ཁོ་རང་སེན་མོ་དར་ཡོད་མ་ར། མི་སེན་གྱི་དར་ཡོད་མ་ར། འོ་ད་ཕྱིན་ང་རང་གི་སེན་མོ་ནེ་ཅུ་རལ་དེ་དཔེ་ཡག་པོ་ཆགས་ཤག་ད་འདི་གཙང་མ་ཅིག་བཟོས་བཀྲུས། ཨ་ནེལ་པོ་ལིཤ་སྙིང་རྗེ་མོ་ཅིག་བྱུག་ཡ་ཡིན་པ་དེ་རིང་། འོ་འདྲ་རེད། ད་སེན་མོ་རྟག་པར་དེ་ཇེལ་བྱུགས་ནས་དར་བསྡད་ན་སེན་མོ་དེ་དཔེ་ཀྲབ་ཀྲབ་ཆགས་འགྲོ་གི་འདུག་ད་ང་ཟླ་བ་གཉིས་སེན་མོ་དར་ཡོད་མ་ར། ང་རང་གི་སེན་མོ་དེ་ཚོ་དཔེ་དྲག་པོ་ཆགས་ཤག་ཡག་པོ་དཔེ་ཆགས་ཤག་ཨ་ནི་འདི་གཙང་མ་ཅིག་བཟོས། ཨ་ནི་ཚོན་ཁྲ་དེ་རེ་གུ་ལར་བཏང་ཡིན་པ། རེ་གུ་ལར་བཏང་ན་ང་རང་རི་མུ་ཝར་གྱི་སུབ་ཆུ་ཆུ་ར། འོ་འདྲ་རེད། ད་དེ་རིང་ག་ཅིག་སྙིང་དོན་དེ་ད་ཁ་སང་ཐེངས་གི་བན་དེ་ཚོ་དཔེ་སྐྱིད་པོ་བྱུང་སོང་། ང་ཚོ་ནང་མི་ཚང་མ་འཛོམས། ཁ་ལག་ཟ་ད་ཟེ་ཚང་མ་བྱས་ར། དེ་བློ་བཟང་གི་བི་ཌིའོ་བཟོས་ཡོད་རེད། འོ་དེ། བློ་བཟང་གི་བི་ཌིའོ་བཟོས་ཡོད་རེད། ཨ་ནི་འོ་དེ་བི་ཌིའོ་དེ་ཕལ་ཆེར་དེ་རིང་ངས་བླུག་ལབ་ར། འོ་དེ་གཅིག་བླུག་ཨ་ནི། དེ་རིང་ང་རང་འདི་བི་ཌིའོ་དེ་གཅིག་བྱས། ཨ་ནི་ད་ག་འཇིགས་ས་ན་འགྲོ་སེན་མོ་ཀ་ལར་ག་རེ་བྱུག་འདུག་དེ་རིང་གི་དེ་ཉིན་མོ་དེ་ད་ག་རེ་ག་རེ་བྱེད་ཀྱི་འདུག་ངས་ཁྱོད་སྟོན་གྱི་འདུག་བྱེད་དགོས་ར། ཡ་ཡ། ཨ་ནི་ཚང་མ་ལོ་ད་ལྟ། ད་ད་ལྟ་ཁྱེད་ལའིབ་སྐྱེལ་མི་འདུག་བྱས་ན་ང་འཇིགས་ས་ན་འགྲོ་ན་ཨ་ནི་ངས་ཁྱོད་ཚོ་ལ། ང་འགྲོ་དུས་ཙམ་ངས་བི་ཌིའོ་བཟོ་དགོས་ར། ཨ་བུ་རྩ་ལ་འགྲོ་བི་ཌིའོ་དེ་སེན་མོ་བཟོས་པུ་ར་བི་ཌིའོ་བཟོས་བྱེད་གོ། ཡ་ཡ། ཚང་མ་ལོ་སི་ཊེ་ཊུན་བྱེད་རོགས་བྱེད། བྱེད་ཡོང་། ཧ་ལོ། ཚང་མ་ལོ་ང་ད་ཅི་བི་ཌིའོ་བཟོ་བསམ་དྲན་པ་བརྗེད་ཤག་བི་ཌིའོ་བཟོ་བསམ་དྲན་པ་བརྗེད་ཤག་ག་ཅི་ལ་ན་བཱས་སྒུག་བསྡད་ཡིན་པ། བཱས་སྒུག་བྱས་ནས་བཱས་སྐར་མ་10་འགྲོ་སྒུག་ཐུབ་སོང་ར། ཨ་ནི་ད་ཇེག་སན་ལ་སླེབས་སོང་། བཱས་ནས་མར་བབས་ནས། ད་ཇེག་སན་ལ། གནམ་གཤིས་གྲང་མོ་འདུག་ད་རླུང་བུ་བརྒྱབ་གྲང་མོ་རེད་ཤག་ད་ང་བཱས་ནས་མར་བབས་བྱས་ཨ་ཁུ་རྩ་ལ་འགྲོ་བསྡད་ཡོད། སེན་མོ་བཟོ་ག་ལ། སེན་མོ་བཟོ་ག་ལ་འགྲོ་བསྡད་ཡོད། ག་རེ་སླེབས་བསྡད་མི་འདུག་སེམས་ག་རེ་ཁོ་ན་མི་འདུག་ཨ་ནི་ཨ་བུ་རྩ་ལ་འགྲོ་བསྡད་ཡོད། ཇེག་སན་ལ་མར་བབས་ནས། གནམ་གཤིས་པ་ནས་ཆར་པ་བརྒྱབ། ཆར་པ་སིབ་སིབ་འདྲ་བོ་ཅིག་བརྒྱབ་བྱས་གྲང་མོ་འདུག་ད་ང་རྐང་པ་ལག་པ་ཅིག་བཟོས་ན་ང་ཏོག་ཙམ་ཅིག་ཟེར། ག་ཅི་ན་ང་ནམ་རྒྱུན་ན་རྐང་པ་ལག་པ་ཚོ་ཧབ་ཏ་གསུམ་གསུམ་བར་ལ་བཟོས་བསྡད་ཡོད་ར་ཡ། ཨ་ནི་མ་བཟོས་རོ། ཨ་ནི་སེམས་པ་བུ་སྟོང་པོར་བཞག་ཉི་མ་ང་ལག་པ་ཇེལ་བྱུག་བསྡད་ཡོད་ར། ད་ང་ལག་པ་ལ་ཟླ་བ་གཉིས་འགྲོ་ནས་ཀ་ལར་ཅིག་བྱུག་ཡོད་མ་ར། ང་རང་ག་ལ་ག་འགྲོ་མཐོང་ལག་པས་ནད་པ་འགྲོ་མཐོང་། ཆུ་ཚོད་ཧ་གོ་ཡ། ང་རྟག་པར་ཧབ་ཏ་གསུམ་གསུམ་གསུམ་ཟླ་བ་གཅིག་ཙམ་རེ་བར་ལ་ང་ཀ་ལར་དེ་ཚོ་ཅེན་ཇི་བྱེད་བསྡད་ཡོད་ར། ཨ་ནི་འོ་དེ་མ་བྱེད་ར། ཨ་ནི་དེའུ་ཅན་མི་འདུག་ད་ད་ལྟ་ཨ་བུ་རྩ་ལ་འགྲོ། རྐང་པ་ཡག་ཐག་ཆོད་ཅིག་བཀྲུས། ཨ་ནི་རྐང་པ་དེ་ལ་ཀ་ལར་ཅིག་བྱུག་ཨ་ནི་ལག་པ་འདི་ལ་མ་ནི་བཀྲུས། ལག་པ་འདི་ལ་ཀ་ལར་ཅིག་བྱུག་ཨ་ནི་འདི་རྐང་པ་ལག་པ་བཟོས་ཚར་བ་དང་ང་དེ་ཇེག་སན་ལ་དེ་བེང་ལ་ཅིག་འགྲོ་དགོས་ཡོད། བེང་ལ་དེ་འགྲོ། ཨ་ནི་འདི་ནས་ནི་ཨ་ནི་ང་ཕར་ནང་ལོག་འགྲོ་ཡིན། བེང་ལ་འགྲོ། ཨ་ནི་ང་ནང་ལོག་འགྲོ་ཡིན། ཁ་ཅིག་ཕྱི་ལོགས་ཞེ་དྲག་འགྲོ་ཡིན་མི་འདུག་ཆམ་པ་རྒྱག་དེར་བ། ཨ་ནི་ཡང་མང་པོ་འགྲོ་ག་ཅིག་ན་ཡང་དུག་འགྲོ་ག་ཅིག་ན་ཞེ་དྲག་ཚ་པོ་འདུག་འོ་དེ་བྱས་ནས། ཨ་ནི་ལས་ཀ་སོ་སོ་བྱས་འདུག་ཏག་ཏག་ཏག་བྱས། ཨ་ནི་ནང་ལོག་འགྲོ་ཡིན། ཁོ་ཚོ་ལ་སེན་མོ་བཟོས་ཚར་བ་དང་ཏིས་དེ་ར་འགྲོ་ཡིན། དེ་ཨ་བུ་ག་ཅིག་ཕ་གི་མཐོང་གི་འདུག་བུ་ལུ་ཅིག་འདུག Tibet Beauty Salon ལབ་འདུག་འོ་འདི་ལ་འགྲོ་ཡིན། ཨ་ནི་སེན་མོ་ཅིག་བཟོས། ཨ་ནི་དེ་ནས་ང་རང་ལས་ཀ་ཙག་གི་ཙིག་ལས་ཀ་བྱས་བྱས་འོ་དེ་ཚོ་བྱས། ཨ་ནི་ང་ནང་ལོག་འགྲོ་ཡིན། ནང་ལ་འགྲོ་དེ་རེད་ཟིན་དེ་ཡིན་པ། ག་ཅི་ལབ་ན། ཆམ་པ་དེ་དུག་འགྲོ་ན། ཆམ་པ་དེ་དུག་འགྲོ་ན་དཔེ་དཀའ་ལས་འདུག་ཨ། འོ་དེ་བྱས་ནས། ཨ་ནི་འགྲོ་ཡ་ཡིན་སེན་མོ་བཟོ། ཨ་ཁུ་རྩ་ལ་ང་ཡུན་རིང་པོ་བྱས་ནས་སླེབས་ཀྱི་ཡོད། དེ་སྐོར་ཉེ་དུ་དེ་མ་ཏིབ་བྱས་ཡིན་པ། ལགས་སོ། Tibetan Nail Salon དེ་དོ། Tibetan Nail Salon. Namuna. Namuna. ད་ལས་དོ། Tibetan Beauty Salon ལ་དེ་སེན་མོ་བཟོ་ག་ལ། Namuna ཡུ་ཁ་རང་ནས་ད་ད། ད་ང་སེན་མོ་བཟོས། པགས་པ་བཟོས། ལག་པ་བཟོས་བྱས། ཧ་ལོ། ད་ང་གཞི་ནས་ཚར་སོང་། ཚར་སོང་ལབ་ནས་མེད་ས། ད་ངས་ནི་ཚར་སོང་ར། ང་ཚོ་སྐད་ཆ་བཤད་བསྡད་བསྡད་པ། ང་རྐང་པ་ལག་པ་གཉིས་ཀ་བཟོས་ཚར་ཡིན། ད་ ད་ང་ཨ་ནི་ཕོན་ག་ཅིག་བིལ་ཅིག་སྤྲད་དགོས་ཡོད། དེ་སྤྲད་ཚར་ཡིན། ད་ང་བེང་ལ་ཅིག་འགྲོ་འདོད་ཡོད། ཨ་ནི་བེང་ལ་ཅིག་འགྲོ། ཨ་ནི་དེ་ནས་ནང་ལོག་འགྲོ་ཡིན། གནམ་གཤིས་ཆར་པ་རེད་ཤག་ཇེག་སན་ནའིཊ། གནམ་གཤིས་ཆར་པ་འགྲོ་ཅིག་རེད་ཤག་ཆར་པ་ཤུགས་ཆེན་པོ་རྒྱག་གི་མི་འདུག་ཆར་པ་སིབ་སིབ་རོ་རྒྱག་བསྡད་ཤག་ང་སེན་མོ་བཟོས། རྐང་པ་ལག་པ་པུ་ར་བཟོས། ཨ་ནི་ཏེས་དེ་སྐད་ཆ་བཤད། ཁ་ལག་ཟ། ཁ་ལག་ཟ། ད་དེ་ནས་ཕོན་ག་ཅིག་བིལ་ཅིག་སྤྲད་ག་ལེན་པ་སྤྲད་ཚར་ཡིན། ཕོན་ག་བིལ་སྤྲད། ད་ང་བེང་ལ་ཅིག་འགྲོ། ཨ་ནི་ལས་ཀ་ཚར་ས། དེ་ནས་ཨུ་བར་ཞོན་ནང་ལོག་འགྲོ་ཡིན། འདི་ཅོག་འདི་ད་སྙིང་རྗེ། བེག་ཕ་རའི་ཌེ་ལ་ལོག་གི་སྙིང་རྗེ་མོ་སུ་བེང་ལ་འགྲོ་ཡིན། ཏི་ཏི་བེང་། བེང་ལ་ཅིག་འགྲོ་གི་ཡོད། ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། གཟའ་ཟླ་བ། ཚང་མ་ལོ་ལ་དེ་རིང་ཉིན་མོ་འདི་འགྲོ་ཡོང་རེ་བ་ཡོད། ཨ་ནི་མདང་དགོང་ངེད་ཀྱི་བི་ཌིའོ་དེ་མཚམས་བཞག་ཡ་རག་མ་སོང་ར། ག་ཅི་ལབ་ན། ཇེག་སན་ནའིཊ་ལ་འགྲོ། ཨ་ནི་སེན་མོ་བཟོས། ཕོན་ག་ཅིག་བིལ་སྤྲད། བེང་ལ་འགྲོ། འདི་ཆར་པ་བརྒྱབ། ནག་ཁུང་ཆགས་བྱས་ས་ཞིག་ར། ཨ་ནི་ལག་པ་གཅིག་ཉེ་དུ་བྱས། ལག་པ་གཅིག་གིས་ཁ་ས་དེ་ཕོན་འཇུས། དེ་ནས་དཀའ་ལས་དཔེ་འདུག་འོ་དེ་བྱས་ནས་ཨ་ནི་དེ་ག་ལག་པ་ལ་ཅ་ལག་དཔེ་ནས་འཁྱེར་ཡོད། ཨ་ནི་འོ་དེ་བྱས་ནས་ནི་བི་ཌིའོ་དེ་མདང་དགོང་མཚམས་བཞག་རག་མ་སོང་། ནང་ལ་སླེབས་ན་བི་ཌིའོ་དེ་མཚམས་བཞག་དགོས་བསམ་ཙང་ཡང་དྲན་པ་བརྗེད་ཤག་འོ་དེ་བྱས་ནས་ད་མདང་དགོང་ག་བི་ཌིའོ་དང་དེ་རིང་བི་ཌིའོ་དེ་ཀོན་ཊི་ནིའུ་བྱས་ནས་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན་ར། དེ་རིང་ང་ཆུ་ཊི་རེད། གཟའ་ཟླ་བ། མདང་དགོང་ངས་བི་ཌིའོ་ནང་བཟོས་ཡོད་རེད་ར། འོ་ན་ལབ་ཡོད་རེད། ང་མདང་དགོང་དེ་རིང་གུང་སེང་ཡིན། ཨ་ནི་སང་ཉིན་འགྲོ་ཡ་ཡིན་ལས་ཀ་ལ། ཨ་ནི་འོ་འདི་ལབ་ཡིན། ཨ་ནི་མདང་དགོང་སེན་མོ་དེ་ཇེག་སན་ལགས་ནས་སེན་མོ་བཟོ་ག་འགྲོ་བི་ཌིའོ་ཚང་མ་བཟོས་བཞག་ཡོད་ར། དེ་རིང་བླུག་དགོས་ར། ཁ་སང་ཐེང་སི་གི་ཝིང་དང་དེ་གཞན་པ་དེ་ཚོ་བློ་བཟང་གིས་ཁོ་རང་གཅིག་བླུགས་བཞག་ར། འོ་འདི་ཙང་ཨ་ནི་ཐེང་སི་གི་ཝིང་ག་ཅིག་ཕེ་མི་ལི་འཛོམས་འཛོམས་བྱེད་ཡོད་དེ་ཚོ་ཚང་མ་བླུགས་ཚར་ཡོད་ར། ང་ཚོ་ཕེ་མི་ལི་དེ་ཚོ་ག་ཅིག་གདོང་པ་དེ་ཚོ་ཞིག་སྟོན་མེད། ག་ཅི་ལབ་ན་ང་ཚོ་ད་ལྟ་མི་དེ་ཚོ་སོ་སོ་བི་ཌིའོ་ནང་སླེབས་ཡ་ལ་དེ་ཨེག་དེ་མེད་ན་མི་འདུག་ཡ། བླུགས་ན་ཡག་པོ་མི་འདུག་ཨ་ནི་འོ་དེ་བྱས་ནས་གང་ཐུབ་ཐུབ་བླུགས་མ་ཐུབ་པ་བྱེད་ཀྱི་ཡོད། གལ་སྲིད་ཁོ་རང་ཚོ་ཨེག་སེབ་ཡོད། བླུགས་ན་འགྲིག་གི་རེད་ལབ་ན་ཨ་ནི་པར་མི་ཤན་རག་ན་ཨ་ནི་ཉི་མ་གཅིག་བླུགས་ཡ་ཡིན། ད་གལ་སྲིད་ད་ཏིས་ཏིས་ད་ཁོང་ཚོ་ངའི་བི་ཌིའོ་ནང་ཡོད་རེད། ཉི་མ་ནས་ཡིན་ནས་རྩ་ནས་ཨེ་འདྲའི་མཐོང་གདོང་པ་དང་མཐོང་བ་འདྲ་བྱས་ན་ཁོང་ཚོ་ཡོད་མ་རེད་ར། ཨ་ནི་འོ་དེ་བྱས་ནས་ཁོང་ཚོ་ཨེག་སེབ་མེད་མ་རག་བར་དུ་ཨ་ནི་ང་གདོང་པ་དེ་ཚོ་སྟོན་བྱས་མེད། འོ་བྱས་ཁོང་ཚོ་ད་ཁ་ལག་དེ་ཚོ་དང་ང་སྟོན་གྱི་རེད་ར། ཡིན་ནའི་ཁ་ལག་དེ་ཚོ་ག་འདྲས་བཟོས་མེད་སྟོན། སྐད་ཆ་བཤད་ཀྱི་དེ་ཚོ་གོ་རེད་མ་གཏོགས་གཞན་པ་ཡང་གདོང་པ་དེ་ཚོ་སྟོན་མེད། ག་ཅི་ལབ་ན་ཡང་ཁོང་ཚོ་ཞེ་དྲག་ཡང་ཀེམ་ར་ནང་ལ་ཁ་ཤས་ཡང་ཕེས་བྱས་དཀའ་ལས་ཁག་པོ་འདུག །མེ་བི་ད་ག་ལེ་ག་ལེ་བྱས་ནས་ཁོང་ཚོ་ད་སླེབས་ཀྱི་ཡོད་ཀྱི་རེད་ར། ད་ད་ལྟ་ང་ཧ་གོ་མི་འདུག་ཨ་ནི་ཚང་མ་ཡག་པོ་ལྟ་ཤག་ཐུགས་རྗེ་གནང་། ཨ་ནི་མདང་དགོང་ང་ཁ་ས་དེ་ཨ་བུ་རྩ་ལ་བི་ཌིའོ་དེ་ཚོ་བཟོས་ཡོད་ར། དེ་ངའི་སེན་མོ་ཀ་ལར་འདི་བྱུགས་ཡིན་པ། གི་རིན་དོ། གི་རིན་བྱུགས་ཡིན། ཨ་ནི་འདི་གི་རིན་དོ། ཨ་ནི་རྐང་པ་ལ་བ་ནི། རྐང་པ་ལ་བ་ནི་གི་རིན་བྱུགས་ཡིན་པ་དེ་དོ། རྐང་པ་ག་ཅིག་དེ་ཌརྐ་གི་རིན་འདྲ་བོ་བྱུགས་རེད། ལག་པ་ག་ཅིག་དེ་ར། འོ་འདི་མདང་དགོང་སེན་མོ་བཟོས་ཡིན་པ། ག་དེ་ལ་ང་ཁ་སང་སེན་མོ་མ་བཟོས་ནས་ཟླ་བ་གཉིས་འགྲོ་འགྲོ་ར་ཡ། སེན་མོ་མ་བཟོས་ར་ནད་པ་འགྲོ་གཅིག་རེད། ནམ་རྒྱུན་ང་བཟོ་དེ་འོ་ར། འོ་འདོན་བྱས་ནས་མ་བཟོས་ན་སྐྱིད་པོ་མེད་རྒྱུ་རོ་ཅིག་རེད་ཤི་ར། ཨ་ནི་ངས་བཟོས་བཞག་ཡིན་པ་མདང་དགོང་། This at least ཡང་ཀ་ལར་ཕུལ་རོ་མཐོང་གི་འདུག་གཞན་པ་འདི་མེད་ན་མི་འདི་ང་ལག་པ་ཡང་འདི་མཐོང་དེ་ར་ཡ། ནམ་རྒྱུན་ང་ཡང་འདི་ཅ་སྟོང་པ་བཞག་འོ་མ་ར། ད་ང་ཟླ་བ་གཉིས་བཞག་ཡིན་ར་སེན་མོ་མ་བྱུགས་ནས། ཨ་ནི་སྐྱིད་པོ་མི་འདུག་ཨ་ནི་ཀ་ལར་བྱུགས་བཞག་ཡིན། འོ་དེ་ལ་ཡིན་པ། མདང་དགོང་ངེད་ཀྱི་བི་ཌིའོ་མཚམས་བཞག་མེད། ད་ངེད་ཀྱི་མདང་དགོང་དེ་ནང་ནས་མར་ལ་ཐོན་འགྲོ། ཞོགས་ཀས་ནས་ཕྱིན་ནས་བི་ཌིའོ་བཟོ་རྒྱུ་དང་། ནང་ནས་མར་ཐོན་ཇེག་སན་ལ་འགྲོ་རྒྱུ་དང་། ཚང་མ་ངས་བི་ཌིའོ་བཟོས་བཞག་ཡོད་ར། ཨ་ནི་འོ་དེ་ངས་དེ་རིང་མུ་མཐུད་ནས་བླུག་ཡ་ཡིན། འོ་དེ་དེ་རིང་བླུག་ཡ་ཡིན་ར། ཨ་ནི་དེ་ཕར་བཞག་ན་མ་གཏོགས། དགོངས་དག་ང་དེ་ཆབ་མ་རྒྱག་ཡོད་དེ། དེ་རིང་ཆུ་ཊི་སྤྲད་ན་ཡག་པོ་བྱུང་ཤག་དེ་མ་ཆབ་མ་རྒྱབ་ཡོད་དེ་གི་དཔེ་དཔེ་དཀའ་ལས་འདུག་གི། སྣ་ཆུ་ཐོན་ར། དགོངས་དག་སྣ་ཆུ་མ་བདེ་མི་འདུག་འདི་ཐོན་གི་འདུག་ར། ཕྱི་ལོགས་ནང་བསྡད་དེ་ན་འོ་ཙོ། ཞོགས་ཀས་སྔ་པོ་ཡར་ལངས་ར་ཡ། ཁ་ཅིག་ལ་ང་མཚམས་མཚམས་སྒེའུ་ཁུང་ཕྱེ་ནས་བཞག་གོ་ར། ཁ་ཅིག་ལ་ཧིཊ་དེ་ཚ་དྲགས་ནས་མི་འདོད། ཧིཊ་དེ་ཚ་དྲགས་ནས་འདི་བྱེད་ཀྱི་འདུག་ མིད་པ་ཕར་སྐམ་གྱི་འདུག་ཨ་ནི་འོ་འདི་བྱས་ནས་སྒེའུ་ཁུང་ཕྱེ་ནས་བཞག་གི་ཡོད། ཐབ་ཚང་ཁ་ཅིག་སྒེའུ་ཁུང་ཚོ་ཕྱེ་ནས་བཞག་གི་ཡོད། ཨ་ནི་ཞོགས་ཀས་ཡར་ལངས་དང་། དགོངས་དག་ང་དེ་མང་དྲགས་ཤག་འོ་དེ་ཡོད་འཇོག་ར་ག་ཅི་ལབ་ན་བི་ཌིའོ་བཟོ་གི་རོ། ཨ་ནི་ཨེ་འོ་དཔེ་མང་པོ་ལབ་གི་འདུག་ར། གཞན་པ་ནང་ཉི་མ་ཉི་མ་བསྡད་བསྡད་ན་མེད་ཨེ་འོ་བཅད་མི་འདུག་གང་ཞིག་ནག་པོ་འགྲོ། བློ་བདེ་བའི་ནག་པོ་འགྲོ་ཅི་རེད་ཤག་ཨ་ནི་ཞོགས་ཀས་ཆུ་ཚོད་7་པ་ལ་ལངས་ཡོད་ར་དེ་རིང་། ག་ཅི་ལབ་ན་དང་པོ་ང་མཚན་གཉིད་ཡག་པོ་ཁུག་མ་སོང་། ག་ཅི་ང་ཚོ་འདྲ་ཡོད། ད་ལས་ཀ་མེད་ནང་ལ་བསྡད་བསྡད་ན་གཟུགས་པོ་དཔེ་རི་ལེགས་ཡོད་ར། འོ་ཅི་གཉིད་ཁུག་མི་འདུག་ད་ལས་ཀ་ལ་འགྲོ་ནས་ལོན་བཏང་བས་ཐང་ཆད་ནས་མེད་གཉིད་ཀྱིས་གཟིར་འགྲོ་གི་འདུག་ར། ཁ་སང་ཉི་མ་ཁ་ཤས་ཤིག་ནས་ཏོག་ཙམ་རི་ལེགས་བསྡད་ར། ནང་ལ་ལྷོད་ལྷོད་བྱས་ནས་འོ་ཅི་གཟུགས་པོ་ལ་ཏོག་ཙམ་འདི་ཡོད་མ་ར། རི་ལེགས་ཡག་པོ་རག་ར། མཚན་ལ་10་པ་དེ་ཆུ་ཚོད་10་པ་དེ་ད་དུང་པ་ནས་གཉིད་ཁུག་མི་འདུག་ར། ལྟད་མོ་ལྟ་བསྡད་ཡིན་ར། ཨ་ནི་ཆུ་ཚོད་10་པ་དེ་ནས་པ་ནས་གཉིད་ཁུག་མ་སོང་། དེ་ནས་ད་ཨུ་ཚུགས་རྒྱག་ནས་ཉལ་ཡིན་པ་ཏོག་ཙམ། དེ་དཀྱིལ་མ་ཅིག་ལ་ཏོག་ཙམ་གཉིད། ཡུན་རིང་པོ་འགྲོ་གཉིད་ཤོར་མ་སོང་ང་། ཨ་ནི་ཞོགས་ཀས་ལངས་ཐུབ་མ་སོང་། ཆུ་ཚོད་7་པ་ལ་བར་དུ་གཉིད་སད་མ་སོང་ར། མཚན་ལ་མ་གཉིད་མ་ཁུག་པ་བྱས་ཞོགས་ཀས་ནམ་ལངས་ལངས་ག་བ་ལ་གཉིད་ཁུག་ཡས་བྱུང་། ཨ་ནི་འོ་འདྲ་རེད། ཨ་ནི་ཞོགས་ཀས་ལངས་ཁྲུས་རྒྱབ་ཡིན། ནམ་རྒྱུན་ནང་བཞིན་རེད། ཡོན་ཆབ་འདི་ཚོ་ཕུལ། མཆོད་པ་བྱས་ཚང་མ་བྱས་ཚར་ཡིན་ར། ཇ་བློ་བཟང་ལ་བཟོས་ཚར་ཤག་བློ་བཟང་ལས་ཀ་འགྲོ་ཚར་ཤག་ར། ང་འདི་དང་པོ་ཇ་མ་བཏུང་སྔོན་ལ་ཞོགས་ཀས་རྟག་པར་ཆུ་སྐོལ་བཏུང་གི་ཡོད། ཆུ་སྐོལ་བཏུང་ཚར་བ་ཏོག་ཙམ་བྱས་ནས་ཨ་ནི་ཇ་བཏུང་གི་ཡོད། ཨ་ནི་འོ་འདྲ་རེད། ད་ད་ལྟ་ཡིན་པ་གཞན་པ་དེ་ད་དེ་འདྲ་ག་གོ་བྱེད་དགོས་མེད། ནང་བསྡད་ཨ་རམ་བྱེད། སྣ་ཁུང་དེ་ཕྱི་ལོགས་འགྲོ་དང་ལམ་སང་སྣ་ཆུ་ཐོན་གི་འདུག་ར། ཨ་ནི་ནང་ལ་རི་ལེགས་སི་བསྡད་ཡིན། ད་ང་སང་ཉིན་ལས་ཀ་འགྲོ་གི་ར། ཨ་ནི་བྱིའུ་དེ་ཚོ་ལ་ཁ་ལག་བླུགས་ཚར་ཡིན། མེ་དཔེ་མང་པོ་སླེབས་ཤག་བྱིའུ་དེ་ཚོ་ཁ་ལག་བླུགས་ཚར་ཟིན། ཁ་ལག་བླུགས་ཨ་མ་ད་ཨེ་འདྲ་མང་པོ་སླེབས་ཤག་ཁོ་ཚོ་མི་འདོད་ཁ་ལག་ཟ་ག་སླེབས་རོགས་བྱེད་དེ་ཚང་མ་སྟར་ཁུའི་སྒང་ལ་འཛེགས་བསྡད་ཀྱི་འདུག་གས། ཨ་ནི་ང་ད་ལྟ་མར་འགྲོ་ཁ་ལག་ཕྱི་ལོགས་ཀྱི་འགྲོ་ཡ་ཅིག་ལེན་དང་སྣ་ཁུང་བར་སྣ་ཆུ་ཐོན་སོང་། ཕྱི་ལོགས་འགྲོ་ཡ་ཁོ་རང་མི་འདུག་ནང་ལ་བསྡད་དེ་ན་ཚ་སོ་བའི་བསྡད་ཤེ་ན་སྣ་ཁུང་སྣ་ཆུ་ཐོན་མི་འདུག་ར། ཕྱི་ལོགས་འགྲོ་ཡ་སླེབས་ར། ཏོག་ཙམ་སྤྲད་ག་དེ་བྱིའུ་ཁ་ལག་སྤྲད་ག་འགྲོ་ཡིན་འདུག་ར། ལམ་སང་སྣ་ཆུ་ཐོན་ཚར་སོང་། ཨ་འདྲ་རོ་རེད། ད་ཁ་སང་ནས་བྱས་དུས་ད་ཏོག་ཙམ་ཏོག་ཙམ་འདྲ་བླུགས་བསྡད་པ། ད་ཡག་པོ་ཧ་ལས་བྱུང་ཡོད་ན་མེད་ན་གང་ཤེས་རོ། ད་དེ་རིང་ད་ནང་ལ་བསྡད་ཡ་ཡིན། ཨ་ནི་ཉལ་ས་དེ་ཚོ་ཚང་མ་བཟོས་ཚར་ཡོད་ར། ཁ་ས་ཁ་འདོན་བྱས། ཉལ་ས་བཟོས་ཚང་མ་བྱས་ཚར་ཡིན། ད་ང་དེ་རིང་ང་བའི་མདང་དགོང་ང་བའི་གུམ་བཏང་ཡ་རག་མ་སོང་། ཁ་ཆ་ན། ང་ཇེ་སོ་ན་འགྲོ་ནས་ཡར་སླེབས། ཇེ་སོ་ན་ནི་མ་ང་ཕྱི་པོ་འགྲོ་ཡིན་པ། ཆུ་ཚོད་11་དེ་བ་ནས་འགྲོ་ཡིན་བསམ་སོང་། 11་ལ་འགྲོ་བཱས་ཞོན། དེ་ག་དང་པོ་ཆར་པ་རྒྱག་འདུག་ད། ཨ་བཞིན་ཏོག་ཙམ་ཏོག་ཙམ་ང་རང་ག་ཚོད་ཀེབ་ཅར་བྱེད་ཐུབ་ཚོད་ངས་བྱས་ཡིན་ར། ཏོག་ཙམ་བྱས་བཞག་ཡོད། ཨ་ནི་ནང་ལ་སླེབས་བྱས་ནས་ཕྱི་པོ་ཆགས་སོང་ར། ནང་ལ་སླེབས་དུག་ལོག་དེ་ཚོ་བརྗེ་པོ་བརྒྱབ། ལག་པ་བཀྲུས། ཕྱི་མིག་དེ་ཚོ་སྤར། ལྟད་མོ་དང་འདི་ཡིན་ར། བི་ཌིའོ་འོ་འདྲ་བྱས་ན་མདང་དགོང་མཚམས་བཞག་ཡིན་ང་། དེ་རིང་ལོགས་ཀ་བཟོ་དགོས་བསམ་སོང་། མདང་དགོང་མཚམས་བཞག་རག་མ་སོང་། དེ་རིང་ཀོན་ཊི་ནིའུ་བྱས་བཞག་ཡིན་པ། ད་དེ་རིང་ནང་ལ་བསྡད་ཡིན་ལྷོད་ལྷོད་བྱས་ནས་ར། ཝེ་ཀིའུམ་ཅིག་བཏང་ར། ནང་ཁོ་ར་གཙང་མ་བཟོ་དགོས་མེད་བཟོས་ཚར། ཝེ་ཀིའུམ་གཅིག་པོ་བཏང་ཡིན་དེ་རིང་། དེ་རིང་ང་མདང་དགོང་བཏང་ཡ་རག་མ་སོང་། དེ་རིང་ང་ཝེ་ཀིའུམ་ཅིག་བཏང་། ཨ་ནི་ནང་ལ་ཨ་རམ་བྱས་བསྡད་ཡ་ཡིན། ཨ་ནི་ཁ་ལག་ག་རེ་བཟོ་དགོས་འདུག་ལྟ་ཡིན་ར། ཉིན་གུང་ཁ་ལག་ཉིན་གུང་ཁ་ལག་ག་རེ་བཟོ་དགོས་འདུག་ཅིག་ལྟ། ཨ་ནི་ཁ་ལག་ཅིག་བཟོས། ཁ་ལག་ཟ་བྱས་རི་ལེགས་བྱས་བསྡད་ཡིན། དེ་རིང་ག་ཅི་ལབ་ན་ཡང་སང་ཉིན་ལས་ཀ་འགྲོ་དགོས་ར། འདི་ག་སྣ་ཁུང་འདི་བས་སྣ་ཆུ་ཐོན་འདུག་ད་བདེ་པོ་མི་འདུག་དེ་བཞིན་ནང་བསྡད་བཞག་ཡིན་པ་དེ་རིང་། ཕྱི་ལ་ནི་ཕྱི་ལོགས་འགྲོ་ན་ང་ཁེ་ད་དེ་རིང་ཁེ་ཕྱི་བར་སི་ཁེ་མེད། ཞོགས་ཀས་ཇ་མ་བཏུང་ཡོད་ལ། ཇ་མ་བཏུང་ཡོད་ལ་ཞོགས་ཀས་རྟག་པར་ཆུ་སྐོལ་བཏུང་གི་ཡོད་ང་། དེང་སང་ད་ང་ཨེ་འདྲའི་ཆུ་གྲང་མོ་རེད་བ་ནི་ཇ་བཏུང་གི་མེད། གང་བྱུང་བྱུང་། ཁ་ལག་ཟ་ནས་ཁ་ལག་ཟ་ཚར་རྗེས་ལ་ཆུ་ཚ་པོ་བཏུང་གི་ཡོད། ཞོགས་ཀས་ཡར་ལངས་ནས་ཆུ་ཚ་པོ་བཏུང་གི་ཡོད་ར། ཇ་དང་དེ་ག་གོ་ཆུ་མ་བཏུང་ཡོད་ལ། ཨ་ནི། འདི་རྗེས་ནས་ད་ཉིན་གུང་ཁ་ལག་ཟ་ན་བས་ནས་ཆུ་ཚ་པོ། དགོང་དག་ཁ་ལག་ཟ་ན་བས་ནས་ཆུ་ཚ་པོ། ཆུ་གྲང་མོ་བཏུང་གི་ཁོ་རང་མེད་ར། ཚ་པོ་ཅིག་ཉག་བཏུང་གི་ཡོད་ར། ཆུ་ཚ་པོ་བཏུང་ན་དཔེ་ཡག་ག་འདུག་ག་ཅི་ལབ་ན་ཆུ་ཚ་པོ་དེ་གི་གློ་རྒྱག་ཡ་ཚང་མ། གློ་རྒྱག་ཡ་ཚང་མ་མི་འདོད། འདི་ག་ལ། यार, सब्जियां तो बहुत खाई हैं। आज मैं बनाने जा रही हूँ। करूं, अमीरों वाली सब्जी, जिसमें हर चीज बहुत महंगी पड़ने वाली है। तो आइए देखते हैं और इस ཨ་ལ་འདི་རྙིང་པ་ཞིག་བར་འདི་ག་ཅི། འདི་སབ་ཇི་འདི་ཁ་ལག་ཁ་ཅིག་བཟོས་ཚར་བ། ལེ་ཊེསི། यार, सब्जियां तो बहुत खाई है, लेकिन आज मैं बताने जा रही हूँ। འོ་འགྲོ་རེད། ཨ་ནི་ཚང་མ་ལོ་ལ་ཨ་ནི་ད་དེ་རིང་བི་ཌིའོ་ཚང་མ་ནང་ལ་བསྡད་ཡོད་བི་ཌིའོ་དེ་འདྲ་རེད། ཨ་ནི་ང་དེ་རིང་ཡང་ཁ་ལག་འདྲ་བོ་བཟོས་བྱས་ན་ངས་ཁ་ལག་ག་རེ་བཟོ་གི་འདུག་ངས་ཁྱོད་ཚོ་བི་ཌིའོ་བཟོས་ཡོད་ར། དེ་རིང་ང་ག་རེ་བཟོ་དགོས་ན་མགོ་ཚོས་མ་སོང་། དེ་རིང་ང་ཧ་གོ་མ་སོང་། ད་ལྟ་གི་དེ་བྱས་ང་ད་ང་ཁ་ལག་ག་རེ་བཟོ་དགོས་འདུག་ར། ཁ་ལག་ག་རེ་བཟོ་དགོས་འདུག་དེ་རིང་ལྟ་གི་དེ་བྱེད་དགོས། ཨ་ནི་ཁ་ལག་ག་རེ་བཟོ་དགོས་འདུག་ངས་ཁྱོད་ཚོ་སྟོན་གི་འདུག་བྱེད་དགོས་ར། ཡ་ཡ། ཚང་མ་ལོ་མཇལ་ཡོང་། ཀོན་ཊི་ནིའུ།